གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་172་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་དབུས་ལྷོ་ཁ་ཁུལ་གྱི་ཨ་ནི་དམངས་སྲོལ་རྒྱན་གོས་རྣམས་རིམ་པས་ངོ་སྤྲོད་ཞུ་གི་ཡིན། ལྷོ་ཁ་ཁུལ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་ཧ་ཅང་གལ་གནད་ཆེ་བའི་ཨ་ནི་ལུང་པ་ཞིག་ཆགས་ཡོད། ལུང་པ་འདིའི་ནང་ལ་ཡང་ཐོག་མ་ཨ་ནི་བྲག་སྲིན་མོ་དང་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་གཉིས་འདུས་པ་ལས་ཨ་ནི་བོད་ཀྱི་མི་རྒྱུད་འདི་ཐོག་མ་འབྱུང་སའི་ས་གནས་འདི་དབུས་ལྷོ་ཁ་འདུག་ཟེར་ནས་ཆགས་ཡོད། དེ་ནས་རིམ་པས་ཨ་ནི་རྗེས་ལ་སྔ་བ་གཉའ་ཁྲི་བཙན་པོ། རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་འབྱུང་ས་དང་། ཞིང་དང་པོ་ཨ་ནི་འབའ་རས་ཞིང་ཟེར་དེ་ཡང་ལྷོ་ཁ་ལ་བྱུང་བ། ཡུལ་ལ་སྔ་བ་ཕྱིང་བ་སྟག་རྩེ་ཟེར་དེ་ཡང་ལྷོ་ཁ་ལ་ཡོད་པ། ཨ་ནི་མཁར་ལ་སྔ་བ་ཟེར་ན་ད་མཁར་གྱི་ཐོག་མ་ཡུམ་བུ་བླ་སྒང་ཡང་ཨ་ནི་ལྷོ་ཁ་ལ་ཡོད་པ། བྱས་ཙང་དེ་འདྲས་ཀྱི་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཧ་ཅང་གི་སྙན་གྲགས་ལྡན་པའི་ལུང་པ་འདིའི་ནང་གི་སྐྱེས་ཕོ་མོ་ཚོས་ཨ་ནི་རྒྱུན་ལྡན་ཆས་གོས་རྒྱན་གོས་ག་རེ་ག་རེ་སྤྲས་ཀྱི་ཡོད་པའི་སྐོར་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་ལྷོ་ཁ་ཁུལ་གྱི་ཨ་ནི་བུ་དང་བུ་མོའི་རྒྱན་གོས་འདི་རྩ་བའི་ཆ་ནས་ཨ་ནི་དབྱར་ཁའི་དུས་སུ་གོན་ཡག་གི་རྒྱན་གོས་ཅིག་ཡིན་པ་མ་ཟད། ནམ་ཞག་རྒྱུན་དུ་ལྷོ་ཁའི་མི་མང་མང་ཆེ་བ་ཞིག་གིས་ཨ་ནི་ཆས་གོས་འདི་འདྲ་གྱོན་སྲོལ་ཡོད་པ་རེད་འདུག་བུ་དང་བུ་མོ་གཉིས་ཀ་གིས་གྱོན་པའི་ཞྭ་མོ་འདི་གཉིས་ཀྱི་མིང་ལ་ཨོག་རིལ་ཟེར་གྱི་ཡོད། བུ་མོའི་སྐེད་པ་ལ་ཡ་བཅིངས་པ་དེ་ལ་སྐེ་དཀྲིས་ཟེར་བ་མ་ཟད། ད་ནང་བཞིན་གྱི་བུས་ཀྱང་སྐེ་དཀྲིས་བཅིངས་སྲོལ་ཡོད་པ་དེ་འདྲ་རེད་འདུག་སྐེ་དཀྲིས་དེ་ཚོའི་འོག་ལ་བཅིངས་རྒྱུའི་སྐེ་རགས་དེ་ཚོ་ལ་ཡང་རྣམ་པ་སྣ་ཚོགས་ཡོད་རེད། དཔེར་ན། གསུམ་སྒྲིག་བྱས་པ་དང་ཉིས་སྒྲིག་བྱས་པ། ད་ག་ནང་བཞིན་ལྔ་སྒྲིག་བྱས་པ། ཐ་ན་བདུན་སྒྲིག་བྱས་པ་དེ་འདྲ་ཡང་ཡོད་པ་རེད་འདུག་རྒྱན་ཆ་ལ་ཆ་བཞག་ན་ཨམ་ཅོག་ལ་ཡང་གསེར་གྱི་ཨ་ལོང་དང་། གཡུ་དང་བྱུ་རུའི་རྣ་རྒྱན། སྐེ་ལ་ཡང་ཨ་ནི་གཟི་དང་བྱུ་རུ། བུད་མེད་ཚོས་ཨ་ནི་སྐེ་ལ་ཡང་གཟི་དང་བྱུ་རུ་མུ་ཏིག་དེ་འདྲས་ཀྱི་ཨ་ནི་ཕྲེང་བ་འདོགས་སྲོལ་ཡོད་པ། ལག་པ་ལ་ཡང་ཨ་ནི་ལག་གདུབ་བཅས་དེ་ལྟར་གོན་སྲོལ་ཡོད་པ་དེ་གཙོ་ཆེ་ཤོས་ཨ་ནི་ལོ་གསར་སྐབས་དང་ད་ག་ནང་བཞིན་ཆང་ས་སྐབས། ད་ག་ནང་བཞིན་འོང་སྐོར་དེ་འདྲ་ལ་སོགས་ཨ་ནི་དུས་ཆེན་ཆེ་ཁག་ལ་ནམ་རྒྱུན་དུ་ཨ་ནི་དེ་འདྲའི་ཨ་ནི་རྒྱན་སྲོལ་ཡོད་པ་རེད་འདུག་ད་ག་ནང་བཞིན་བུད་མེད་ཁག་ཅིག་གིས་དབུ་ལ་ཡ་ཞྭ་མོ་པང་གདན་འཇའ་སྒྲིག་ལ་བཟོས་པ། ཨ་ནི་སྟོད་གོས་མཐིང་མ་བཅས། སྐེ་ལ་གཟི་ཞགས་དང་ད་ག་ནང་བཞིན་གཟི་བྱུ་རུ་མུ་ཏིག་གཡུ་ལས་གྲུབ་པའི་ཨ་ནི་ཕྲེང་བ། ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་བུད་མེད་གཉིས་ཀྱི་རྒྱན་གོས་འདི་ནི་ནམ་ཞག་རྒྱུན་དུ་མི་སེར་རྣམ་པའི་གྱོན་ཡས་ཀྱི་རྒྱན་གོས་དེ་འདྲ་རེད་འདུག་བུད་མེད་ཁོང་རྣམ་པའི་ཨམ་ཅོག་ལ་ཡང་གསེར་གྱི་ཨ་ལོང་བྱས། ཨ་ནི་སྐེ་ལ་ཡང་སྐེ་དཀྲུག་ད་ག་ནང་བཞིན་གྱི་གྲུ་རྩེའི་བ་མཇུག་ཨ་ནི་ཕྱུ་པ་ཕུ་མེད། པང་གདན་འཇའ་ཆེན་བྱས། རྒྱབ་བསྟན་པའི་བུད་མེད་དེའི་རྒྱན་གོས་ལ་ཆ་བཞག་ན་དབུ་ལ་ཡང་མགོ་རས་བྱས་ཡོད་རེད། ཕྱུ་པ་ནི་ཕུ་མེད་བྱས། ད་ག་ནང་བཞིན་གྱི་གྲུ་རྩེའི་བ་མཇུག་སྐེ་རགས་ལ་ཆ་བཞག་ན་ནི་སྐེ་རགས་གསུམ་སྒྲིལ། ད་ག་ནང་བཞིན་གྱི་པང་གདན་དང་རྒྱབ་པང་། རྒྱབ་ལ་ཅིག་བྱས་དེ་ལ་ཡང་རྒྱབ་པང་ཞུ་བ་རེད། རྒྱབ་པང་བཅས་འདུག་བྱས་ནས་གྱོན་སྲོལ་ཡོད་འདུག་དེ་ནས་ཡང་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་ལྷོ་ཁ་ཁུལ་གྱི་ཨ་ནི་རོང་པའི་ཕ་རྒན་ཞིག་གི་ཆས་གོས་ཡིན་པ་མ་ཟད། རྩ་བའི་ཆ་ནས་ཨ་ནི་ཆས་གོས་འདི་དུས་ཆེན་ཁག་དང་ལོ་གསར་སོགས་ཀྱི་སྐབས་སུ་མ་ཡིན་པར། དུས་རྒྱུན་འཚོ་བའི་ཁྲོད་དུ་གྱོན་སྲོལ་ཡོད་པའི་ཆས་གོས་ཅིག་འདུག་བྱས་ནས་ཆགས་ཡོད། བྱས་ཙང་ལྷོ་ཁ་རོང་པའི་པཱ་ལགས་དེའི་ཨ་ནི་དབུ་ལ་ཡ་མཆོད་པ་དེ་ཞྭ་མོ་ཕིང་ཤ་ཟེར་ན་མི་འདུག་ཕྱིང་ཞྭ་དེ་འདྲ་བྱས། སྟོད་ཐུང་སྣམ་བུའི་སྟོད་ཐུང་ལ་ཡ་སྐྱིན་ཁེབས་ཀྱི་དཀྲིས་བཏང་པ། སྣམ་བུའི་བོད་དོར་ཟོན་པ་འབོག་དྲིལ། ཟོན་པ་ཟེར་ན་ཨ་ནི་ལྷམ་ལ་གོན་ཡ་དེ་ལ་ཟོན་པ། དེའི་མིང་ལ་འབོག་དྲིལ་བྱས་ནས། བྱས་ཙང་འདི་དག་ནི་ཨ་ནི་ནམ་ཞག་རྒྱུན་དུ་ལྷོ་ཁ་རོང་པའི་ཁུལ་གྱི་ཨ་ནི་ཕ་རྒན་ཚོའི་གོན་ཡས་ཀྱི་ཆས་གོས་དེ་འདྲ་ཅིག་རེད་འདུག་དེ་ནས་ཡང་རྣམ་པ་ཚོས་ད་ལྟ་གཟིགས་བཞིན་པའི་བུ་དང་བུ་མོའི་ཆས་གོས་འདི་དག་ནི་ཨ་ནི་ལྷོ་ཁ་འཕྱོངས་རྒྱས་ཁུལ་གྱི་མི་སེར་ཕལ་པ་ཚོས་གྱོན་སྲོལ་ཡོད་པའི་རྒྱན་གོས་ཆགས་ཡོད་པ་དེ་ག་འདྲ་རེད་ཞུས་ན། དང་པོ་དེ་ལ་ཡང་བུའི་རྒྱན་གོས་ངོ་སྤྲོད་བྱས་པ་ཡིན་ན། བུ་ཚོས་ཨ་ནི་མགོ་ལ་ཡང་ག་རེ་བྱེད་དགོས་ཟེར་ན། ཞྭ་མོ་ཚེ་རིང་དཀྱིལ་འཁོར་བྱས། ཨམ་ཅོག་ལ་ཡང་གསེར་གྱི་ཨ་ལོང་། འབུ་རས་ཀྱི་ཝ་མཇུག་སྣམ་བུའི་སྟོད་ཐུང་ཕུ་མེད་ཡིན་པ་ལ་མཐའ་ལ་འབུར་དཀྲིས་བཏང་པ། ཕྱུ་པ་དཀར་པོ་ཡིན་པ་གང་ཞིག་ལ་མཐའ་ལ་ཡ་རྒྱ་ལོག་ཡང་ན་སྣམ་བུ་ཐིག་མའི་ཨ་ནི་མཐའ་རྒྱན་མཛེས་པར་བརྒྱན་པ། སྐེ་ལ་ཡ་གཡུ་བྱུ་རུའི་སྐེ་དྲུག་བྱས། ཟོམ་པ་ལ་ཡ་ཨ་ནི་ཟོམ་པ་འབོག་དྲིལ། ད་ག་ནང་བཞིན་ལྷམ་སྒྲོག་བྱས། དེ་ཚོ་བུའི་རྒྱན་གོས་བྱས། ད་ག་ནང་བཞིན་གྱི་བུ་མོ་ཚོས་མགོ་ལ་ཡ་མགོ་རས་ལྷེབ་ལྷེབ་ཅིག་གྱོན་རྒྱུ་ཡོད་པ་བྱས། ཨམ་ཅོག་ལ་ཡ་གཡུ་ཡི་རྣ་རྒྱན། ད་ག་ནང་བཞིན་གྱི་སྐེ་ལ་ཡ་གཡུ་དང་བྱུ་རུ་མུ་ཏིག་གཟི་ལས་གྲུབ་པའི་སྐེ་དྲུག་མདུན་ལ་ཡ་པང་གདན་བྱས། ཨ་ནི་སྐེ་རགས་ལ་ཡ་སྐེ་རགས་གསུམ་སྒྲིག་ད་ག་ནང་བཞིན་གྱི་ཕྱུ་པ་ཕུ་མེད་བཅས་ནི་ལྷོ་ཁ་འཕྱོངས་རྒྱས་ཁུལ་དུ་ཨ་ནི་བུ་དང་བུ་མོ་ཚོས་གྱོན་སྲོལ་ཡོད་པའི་ཆས་གོས་འདི་འདྲ་ཆགས་ཡོད་རེད། བྱས་ཙང་རྣམ་པ་ཚོ་ལ་ཡ་གོང་དུ་རྒྱན་གོས་ངོ་སྤྲོད་ཞུས་པ་དེ་དག་ནི་ལྷོ་ཁ་ཁུལ་གྱི་ཨ་ནི་ཞིང་འབྲོག་མི་སེར་རྣམ་པས་གནའ་སྔ་མོའི་དུས་སུ་གྱོན་སྲོལ་ཡོད་པ་དང་རྒྱན་ཆ་འདོགས་སྲོལ་ཡོད་པ་དེ་དག་དེ་ལ་ཡ་ངོ་སྤྲོད་ཞུས་ཡོད། བྱས་ཙང་གོང་གསལ་ཕོ་མོའི་རྒྱན་གོས་དེ་དག་ནི་ཨ་ནི་འབྱོར་ལྡན་མི་དྲག་སོགས་ཀྱི་རྒྱན་གོས་མ་ཡིན་པར། མི་མང་ཕལ་པ་ཚོས་སྤྱོད་བཞིན་པའི་རྒྱན་ཆ་དང་ཆས་གོས་དེ་ཚོ་འདུག་བྱས་ནས་ངོ་སྤྲོད་ཞུས་ཡོད། ད་ག་ནང་བཞིན་ད་ལྟ་དེ་ལ་ཡང་གཟིགས་བཞིན་པའི་རྒྱན་གོས་དེ་དག་ནི་མི་སེར་ཕལ་པ་ཚོས་དབུས་ལྷོ་ཁ་ཁུལ་ལ་གྱོན་སྲོལ་ཡོད་པའི་ཨ་ནི་རྒྱན་ཆ་དང་ཆས་གོས་དེ་འདྲ་ཆགས་ཡོད་རེད། ད་ག་ནང་བཞིན་པར་དེའི་ནང་རྒྱབ་བསྟན་པའི་བུ་མོ་གསུམ་གྱི་ཆས་གོས་ནང་ནས་བུ་མོ་གཉིས་པ་དེའི་ཆས་གོས་ནི་ལྷོ་ཁ་ཁུལ་གྱི་ཆས་གོས་གཙང་མ་ཞིག་ཡིན་ཞིང་། སྐེད་པ་ལ་དཀྲིས་པ་དེ་ལ་ཡ་སྐེ་དཀྲིས་བྱས། ད་ག་ནང་བཞིན་གྱི་ཨ་ནི་རྒྱབ་ལ་འདུག་མ་བཅིངས་པ་དེ་ལ་ཡ་རྒྱབ་པང་ཟེར་ནས་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་གོས་ཐུང་དེ་ལ་ཡ་ཨ་ནི་མོ་ཏོར་ཟེར་ནས་དེ་འདྲ་གྱོན་སྲོལ་ཡོད་པ་དེ་ཚོ་ཨ་ནི་ལྷོ་ཁ་ཁུལ་གྱི་ཐུན་མོང་མ་ཡིན་པའི་ཨ་ནི་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་དེའི་རྗེས་ལ་དབུས་ལྷོ་ཁ་ཁུལ་དང་ད་ག་ནང་བཞིན་གྱི་གཙང་ཁུལ་ལ་ཡ་བུད་མེད་ཚོའི་དམིགས་བསལ་གྱོན་གོས་པང་གདན་དེ་དར་སོ་ཆེན་པོ་ཡོད་དུས་པང་གདན་གྱི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་འདུག་བྱས་ནས་ཞུ་གི་ཡིན། བྱས་ཙང་པང་གདན་གྱི་འབྱུང་ཁུངས་དེ་བོད་དབུས་ལྷོ་ཁ་ཁུལ་དང་གཙང་ཁུལ་དེ་གཙོ་བོ་ཅིག་ཡིན་པ་ཡིན་དུས་ཨ་ནི་པང་གདན་དེ་ག་འདྲ་ཡིན་པའི་སྐོར་ལ་ངོ་སྤྲོད་ཞུས་པ་ཡིན་ན། པང་གདན་དེ་ཨ་ནི་རྒྱུ་བལ་ལས་བཏགས་པའི་བོད་ཀྱི་བུད་མེད་ཚོའི་གྱོན་གོས་དམིགས་བསལ་ཅན་ཞིག་འདུག་ཟེར་ཆགས་ཡོད་རེད། དེ་ཡང་པང་གདན་འདི་ཨ་ནི་བོད་ཀྱི་བུད་མེད་དེང་སྐབས་ལ་ཆ་བཞག་ན། ཆང་ས་བརྒྱབ་ཚར་བའི་དཔང་རྟགས་བཟོ་འདྲ་ཅིག་ལ་ཨ་ནི་ང་ཚོའི་བོད་ཀྱི་བུད་མེད་ཚོས་གཉེན་སྒྲིག་ཟིན་པའི་རྗེས་ལ་པང་གདན་བརྒྱབ་སྲོལ་ཡོད་པ་དེ་འདྲ་ཅིག་དར་ཁྱབ་ཆེན་པོ་བྱུང་ཡོད་རེད། ཡིན་ནའང་གྲོང་གསེབ་ཁུལ་ལ་དེ་འདྲའི་རང་མ་ཡིན་པ་བྱས་ཨ་ནི་ཆང་ས་བརྒྱབ་པ་དང་མ་བརྒྱབ་པ་དེ་འདྲའི་བཏགས་སྲོལ་ཡོད་པ་འདྲ། བྱས་ཙང་ད་ང་ཚོས་གཟིགས་བཞིན་པའི་ཨ་ནི་རྒྱུ་བལ་དང་སི་ཤན་ལས་གྲུབ་པའི་པང་གདན་འདི་བོད་ཀྱི་བུད་མེད་ཚོའི་མདུན་ལ་རྒྱག་ཡ་གི་ཨ་ནི་ཐུན་མོང་མ་ཡིན་པའི་གྱོན་གོས་ཅིག་ཏུ་ཆགས་ཡོད་པ་ལས་ཨ་ནི་རྒྱལ་ཁབ་གཞན་སུ་ཞིག་ལ་མེད་པ་ཨ་ནི་བོད་ཀྱི་བུད་མེད་ཚོས་བཅིངས་སྲོལ་ཡོད་པའི་དམིགས་བསལ་ཅན་གྱི་གྱོན་གོས་ཅིག་ཏུ་ཟིན་ཆགས་ཡོད་རེད། དེ་ལྟ་བུའི་པང་གདན་འདི་དག་ཐོན་ཁུངས་གཙོ་བོ་དེ་ཨ་ནི་གཙང་ཁུལ་དང་ད་ག་ནང་བཞིན་གྱི་དམིགས་བསལ་ལྷོ་ཁ་ཁུལ་ལ་སྣམ་བུའི་ཐོན་སྐྱེད་ཧ་ཅང་ཡག་པོ་ཡོད་པ་དེ་འདྲ་རེད་འདུག་དེ་དེ་བཞིན་པང་གདན་དེ་དག་ལ་ཡང་མིང་དང་ཚོན་ཁྲ་འདྲ་མིན་ཡོད་པའི་ནང་ནས་ཨ་ནི་མིང་སྐད་གྲགས་ཆེ་བ་ཁག་ཅིག་དེ་ལ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ན། པང་གདན་འཇའ་སྤྲིན་བྱས། ད་ག་ནང་བཞིན་གྱི་ཨ་ནི་འཇའ་ཁ་སྦྱོར། ཀ་ཤོད་དཔེ་གསར། སེར་ཆེན་ཁྲ་ཆུང་། སོ་ཡོད་པའམ་རིབ་སོ་ཅན། གཟི་མིག་གཟི་སྤྲོས། ལྗང་ཕྱེ་སྔོ་ཕྱེ། སྐྱ་ཀ་ཁྲ་མོ། གསེར་ཕུང་ལ་སོགས་ཧ་ཅང་མང་པོ་ཡོད་པ་དེ་འདྲ་རེད་འདུག་བྱས་ཙང་ཐེངས་འདིར་འདོན་མཚམས་དེ་ལ་ཡ་བཞག་བྱས་ཨ་ནི་འདོན་ཐེངས་རྗེས་མ་ལ་ཡ་སླར་ཡང་མཇལ་ཡོང་ཞུ་རྒྱུ་ཡིན། ཐུགས་རྗེ་གནང་། སྐད་ཅིག་ཆུང་ཆུང་མོ། ཐུགས་ཤིང་ཡང་སྲིད་པའི་ཡར་ཀླུང་གཞུང་གི་གནས་བཟང་མཆོག་གི་ཡུལ་ནས། གངས་ཅན་མཛེས་མའི་གཙུག་རྒྱན་ཟླ་བ་སྒྲོལ་མ་འཁྲུངས་ཡོད། མཛེས་སྡུག་ལྷ་ཡི་བུ་མོ། གསུང་སྐད་ཅིག་ཆུང་ཆུང་མོ། ཐུགས་ཤིང་ཡང་སྲིད་པའི། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།